དེ་ནི་ད་འགའ་ཤས་ཅིག་གིས་དེ་ནི་ད་བཙུན་མ་གི་དེ་ནི་དགེ་སློང་མ་གི་སྡོམ་པ་དེའི་སྐོར་ལ་དེ་ནི་ད་ལྟ་མི་འདུག་ཟེར་ནས་མང་པོ་གིས་ལབ་ཀྱི་འདུག་ཡིན་ན་ཡང་དགེ་སློང་མའི་གི་སྡོམ་པ་དེ་ནི་མཚན་ཉིད་དང་ལྡན་པའི་བླ་མ། དེ་ནས་རྩོད་བྲལ་གྱི་དགེ་བའི་བཤེས་གཉེན་གྱིས་དགེ་སློང་མའི་གི་སྡོམ་པ་དབུ་བཙུགས་གནང་གི་འདུག་དེ་ནས་ང་རང་གི་རྩ་བའི་བླ་མ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ལྟ་བུ་ཞིག་ཡིན་ན་ཡང་ད་ལོ་མང་པོ་དེ་འདྲའི་ཅིག་གི་སྔོན་ལ། ལོ་མང་པོ་དེ་འདྲའི་ཅིག་གི་སྔོན་ལ་དེ་ནས་དགེ་སློང་མའི་གི་སྡོམ་པ་རྒྱུན་མཐུད་ཡག་གི་ཆེད་དུ་ཁོང་རང་གི་སློབ་མ། ད་ཕྱི་རྒྱལ་གྱི་མི་གི་ནང་གི་སློབ་མ། ཧྥི་རེ་ཌ་བེ་ཏི། ཀ་པིལ་བེ་ཏི་གི་ཨ་མ་ཧྥི་རེ་ཌ་བེ་ཏི་ཆེད་མངགས་ཀྱིས་ཐེག་པ་ཆེན་པོའི་གི་བླ་མ་དགེ་བའི་བཤེས་གཉེན་གྱི་དྲུང་དུ་ལ་བཏང་གནང་ནས་ཧོང་ཀོང་ལ་བཏང་གནང་ནས་དགེ་སློང་མའི་གི་སྡོམ་པ་ཞུ་བཅུག་གནང་བ་རེད། དེ་ནས་དགེ་སློང་མའི་སྡོམ་པ་སླར་གསོ་གནང་བའི་གི་ཆེད་དུ་ལ་དགོངས་པ་བཞེས་པ་རེད། ད་རྩ་བའི་བླ་མ་དགོངས་པ་མྱ་ངན་ལས་འདས་ཚར་བའི་རྗེས་སུ་ལ་དེ་ནི་ང་རང་གིས་འཇོན་ན་མ་འཇོན་ན་དེ་ནི་དགེ་སློང་མ་སྡོམ་པ་ཞུ་ཡག་གི་ཆེད་དུ་ང་རང་ཚོ་གི་བཙུན་མ་མང་པོ་དེ་ནི་དེ་ནང་ལ་མུ་མཐུད་ནས་བཏང་པ་ཡིན། རྩ་བའི་བླ་མས་བཏང་གནང་ས་དེ་ད་ཡག་པོ་ཅིག་ཡིན་གྱི་རེད། དེ་བརྒྱུད་པ་དེ་དཔེ་ཡག་པོ་ཅིག་ཡིན་གྱི་རེད་བསམ་ནས་དེ་ན་རང་བཏང་པ་ཡིན། དེ་ནི་དེ་གི་བླ་མ་དེ་གཞུག་མ་དགོངས་པ་རྫོགས་སོང་། དེ་ད་དེའི་སྐབས་ལ་སྡོམ་པ་ཞུས་བྱས་པའི་གི་དགེ་སློང་མ་མང་པོ་ཡོད་རེད། ད་ད་ལྟ་མང་པོ་གཤེགས་ཚར་སོང་། འགའ་ཤས་ད་ལྟ་ཡང་བཞུགས་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ངས་ཀྱི་དེ་སླར་གསོ་བྱེད་ཐུབ་མ་སོང་། ཡིན་ན་ཡང་སླར་གསོ་བྱེད་ཐུབ་ན་མ་ཐུབ་ན་རིམ་པ་བཞིན་དུ་ལ་སེམས་ཅན་ལ་བསོད་ནམས་ཡོད། ཁྱེད་རང་ཚོ་ཚང་མ་ལ་དེ་ནི་དངོས་གནས་ཀྱི་དམ་པའི་ཆོས་ལ་མོས་པ་དང་དད་པ་དང་ཡིད་ཆེས་རྣམ་པར་དག་པ་ཡོད་པ་ཡིན་ན་ཏན་ཏན་གྱི་སླར་ཡང་གསོ་ཐུབ་ཀྱི་རེད། དགེ་སློང་མའི་གི་སྡོམ་པ་སླར་ཡང་གསོ་ཐུབ་ཀྱི་རེད། ཡིན་ན་ཡང་གསོ་ཚར་བའི་གི་གཞུག་གུ་ལ་དེ་ནི་དགེ་སློང་མ་ཡོད་ཚར་བ་རེད། ད་ད་ལྟ་ང་ཚོ་ལ་དགེ་སློང་ཡང་འདུག་ག་འོ་དེ་ནང་བཞིན་དགེ་སློང་མ་ཡང་ཡོད་ཚར་བ་རེད། ད་བསྟན་པའི་གི་ཞབས་ཕྱི་ཞུ་ཡ་དང་སློབ་སྦྱོང་བྱེད་ཡ་དང་ཉམས་ལེན་བྱེད་ཡ་དེ་ཚོ་གཅིག་པ་བསྡད་ཀྱི་རེད་མ་གཏོགས་ཀྱི་དགེ་སློང་མ་ཡོད་ཚར་བའི་གི་གཞུག་གུ་ལ་དེ་ཚོའི་ཐོག་ལ་འགྱུར་བ་འགྲོ་བཞག་ཡ་གང་ཡོད་མ་རེད་ད། དེ་ནི་གཅིག་འགྱུར་འགྲོ་གི་མ་རེད་པ། འོ་དགེ་སློང་མ་ཡིན་ན་ཡང་དེ་ནི་ད་དགེ་སློང་མའི་སྡོམ་པ་ཡོད་རེད་མ་གཏོགས་ཀྱི་དེ་ནི་དགེ་འདུན་བཙུན་མ་རེད། ཨ་ནི་ད་ལྟ་དགེ་སློང་གི་སྡོམ་པ་ཡོད་པ་ཚང་མ་ཡོད་རེད། དེ་ཚོ་ཡང་དགེ་འདུན་བཙུན་པ་རེད། དེ་ཡག་པོ་ཡང་ཡོང་གི་འདུག་ག་འབྲིང་པོ་ཡང་ཡོང་གི་འདུག་ག་ཡང་བསྟན་པ་ཤེས་མཁན་ཡང་ཡོང་གི་འདུག་ག་ཧོ་དེ་འདྲ་བ་ཡོང་སྲིད་ཀྱི་རེད། དེ་ཚོ་མ་ཡོང་པའི་གི་སྨོན་ལམ་རྒྱབ་དགོས་རེད། དེ་ཚོའི་ཐོག་ལས་ང་ཚོས་རྟག་པ་ལ་དེ་ནི་གཟབ་གཟབ་བྱེད་དགོས་རེད། ཤེས་སོང་ཨ། ད་ངས་སྐད་ཆ་མང་པོ་མི་བཤད། ད་ངས་མཐའ་སྡོམ་གྱིས།